བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་3པའི་ཚེས་པ་28དང་ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་7། གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧིལ་ཞེས་པའི་དུས་དེབ་ཞིག་གི་ཆེད་དུ་སྤེལ་བའི་རྩོམ་ཡིག་ནང་ཨ་རི་གཞུང་མང་ཡོངས་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་དུང་དེ་ལས་ལྷག་པའི་ཨ་རི་གཞུང་ནས་བོད་དོན་དཀའ་རྙོག་ཞི་བའི་ཐོག་ནས་སེལ་རྒྱུར་རྒྱ་ནག་གཞུང་ལ་དོན་ཕན་ལྡན་པའི་འབྲེལ་མོལ་འགོ་འཛུགས་ཡོང་རྒྱུར་བློ་སྤོབས་སྤྲོད་དགོས་པ་བཀོད་འདུག་སྲིད་སྐྱོང་མཆོག་གི་རྩོམ་ཡིག་དེའི་ནང་བོད་ནང་གི་ད་ལྟའི་རང་ལུས་མེར་སྲེག་གི་དོན་རྐྱེན་དང་དེའི་འབྱུང་ཁུངས་སོགས་ཁ་གསལ་བཀོད་གནང་འདུག་སྲིད་སྐྱོང་མཆོག་ད་ལྟ་ཨ་རིར་ཕེབས་འབྱོར་གནང་ཡོད་པ་རེད། ཁ་སང་ཚེས་6ཉིན་གནམ་ཐང་དུ་ཕེབས་འབྱོར་སྐབས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་མི་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་ཚེས་10བར་སྲིད་སྐྱོང་མཆོག་རྒྱལ་ས་ཝ་ཤིང་ཊོན་ནང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་མཇལ་འཕྲད། དེ་བཞིན་སྐུ་ཚབ་དོན་གཅོད་ཁང་སྤོ་བཤུད་བྱ་རྒྱུའི་ལས་རིམ་འགྲོ་བཞིན་པར་གཟིགས་ཞིབ་སོགས་ཀྱི་མཛད་འཆར་ཡོད་པ་རེད། དེ་ནས་ཡོ་རོབ་ནང་མཛད་འཆར་ཁག་ཅིག་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་པྲེམ་ཀུ་མར་དུ་མལ་མཆོག་དང་མཇལ་འཕྲད་གནང་འདུག་བཀའ་བློན་མཆོག་ཉེ་ཆར་ཚེས་3དང་4བཅས་ཉིན་གྲངས་གཉིས་ཀྱི་རིང་ལ་སིམ་ལ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྐབས་མངའ་སྡེ་སྤྱི་ཁྱབ་བློན་ཆེན་ཟུར་པ་མཆོག་དང་མཇལ་འཕྲད་ཞུས་གནང་འདུག་སིམ་ལ་ཁུལ་གྱི་ལས་དོན་གྲུབ་མཚམས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་འདུག་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་སྐར་རྩིས་པ་ཁག་ཅིག་གིས་ཨ་རིའི་ལྷོ་ཕྱོགས་ཁུལ་བདུན་ཕྲག་གསུམ་གྱི་རིང་ལ་བོད་ཀྱི་སྨན་དང་རྩིས་ཀྱི་སྐོར་ལ་གོ་རྟོགས་སྤེལ་རྒྱུའི་གསུང་བཤད་ལས་རིམ་ཞིག་གནང་འདུག་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ཨ་མི་རི་ཀའི་ལྷོ་ཕྱོགས་ཁུལ་གྱི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་མཐུན་འགྱུར་གནང་བའི་གསུང་བཤད་ལས་རིམ་དེའི་ཆེད་རྡ་ས་བོད་ཀྱི་སྨན་རྩིས་ཁང་ནས་ཨེམ་ཆི་འཇམ་དབྱངས་སྒྲོལ་མ་ལགས། སྐར་རྩིས་པ་བདུན་ཆོས་བསོད་ནམས་དཔལ་མོ་ལགས་དང་ཚེ་བརྟན་རྡོ་རྗེ་ལགས་བཅས་ཕེབས་གནང་འདུག་ཁོང་རྣམ་པས་ཕྱི་ཟླ་4པའི་ཚེས་12ནས་ཕྱི་ཟླ་5པའི་ཚེས་3བར་ཨ་རིའི་ལྷོ་ཕྱོགས་ཁུལ་ཨར་ཇེན་ཊི་ན་དང་ཆི་ལི། ཁོ་ལོམ་བི་ཡ་བཅས་སུ་མཐོ་སློབ་ཁང་དང་སྨན་ཁང་། བསྟི་གནས་ཁང་། དེ་བཞིན་ཨར་ཇེན་ཊི་ནའི་ནང་རྟེན་གཞི་བྱས་པའི་བོད་པའི་ཆོས་ཚོགས་རྙིང་ཤོས་ཡིན་པ་བཀའ་བརྒྱུད་ཐེག་ཆེན་ཆོས་གླིང་བཅས་སུ་བོད་ཀྱི་སྨན་རྩིས་དང་འབྲེལ་བའི་ངོ་སྤྲོད་གསུང་བཤད་མང་དག་ཅིག་གནང་འདུག་པས་མ་ཚད་སྨན་བཅོས་བརྟག་དཔྱད་བཅས་གནང་ཡོད་པ་རེད་འདུག་ང་ཚོ་ད་རེས་ཐེངས་འདིའི་བོད་ཀྱི་སྨན་རྩིས་གསུང་བཤད་ལས་རིམ་ནང་ཕེབས་ཞུགས་གནང་བའི་ཨེམ་ཆི་འཇམ་དབྱངས་སྒྲོལ་མ་ལགས་ལ་ས་གནས་དེ་ཚོའི་ནང་ལས་རིམ་གང་འདྲ་བྱུང་མིན་ཐད་བཅར་འདྲི་བྱས་པ་ཡིན། ད་ཁ་སང་ཕྱི་ཟླ་4པའི་ཏ་རིག་9ནས་དེ་ནས་ཕར་དྷ་རམ་ས་ལ་ནས་ཐོན་བྱས་ཕ་གིའི་ལས་གཞི་དངོས་དེ་ཏ་རིག་13ནས་ང་ཚོ་འདུག་ལས་གཞི་དངོས་དེ་འདུག་འགོ་འཛུགས་ཞུས་རེད། སྤྱིར་བཏང་དེ་ལས་གཞི་དེ་ད་དུང་སྨན་སྐོར་སྨན་ཙམ་མ་ཡིན་པ་སྨན་དང་རྩིས། ད་སྨན་གྱི་ཨེམ་ཆི་གཅིག་བྱས་དེ་ནས་རྩིས་པ། རྩིས་པ་བསོད་ནམས་དཔལ་མོ་ལགས་བྱས་འཛིན་སྐྱོང་ནས་ཨ་ནི་ལས་བྱེད་གཅིག་བྱས་ང་ཚོ་མི་གསུམ་འདུག་ད་ཕ་གི་ལ་ལེ་ཊིན་ཨ་མེ་རི་ཀ་ནང་ལོགས་ནས་དམིགས་བསལ་གྱི་ད་ས་ཆ་ད་ལྟ་ཨར་ཇེན་ཊི་ན་བྱས་དེ་ནས་ཅི་ལི། ཅི་ལི་ནང་ལོགས་ནས་ད་ས་ཆ་ཁག་གཉིས་འགྲོ། ཅི་ལི་ནང་ལོགས་ནས་སའུ་ཐི་ལྡི་ལི་ཅི་ལི་ཏི་མོ་ཀོ་ལ་ས་དེ་དང་ཨ་ནི་རྒྱལ་ས་སན་ཊི་ཡ་གོ་བྱས་དེ་ནས་ཀོ་ལོམ་བི་ཡའི་རྒྱལ་ས་བོ་གོ་ཊ་སི་ཊི། དེ་ཚོ་གསུམ་ལ་འདུག་ང་ཚོས་ད་སྨན་དང་རྩིས་ཀྱི་སྨན་སྐོར་འདུག་ཐེངས་དང་པོ་དེ་ད་སྨན་རྩིས་ཁང་གཞུང་འབྲེལ་ཐོག་ནས་འདུག་གནང་བ་རེད། ཨ་ནི་ད་རིང་ད་དམིགས་ཡུལ་གཙོ་བོ་དེ་ད་སྨན་རྩིས་ཁང་གི་དམིགས་ཡུལ་ཅིག་ད་གཟིམ་དགོས་སྐོར་ར་ཅིག་དེ་སྨན་སྐོར་ཞུ་དགོས་ཡ་དེ་སྨན་དང་རྩིས་ཀྱི་སྐོར་གྱི་ཞུ་དགོས་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཅིག་ད་གསོ་བ་རིག་པ་དང་རྩིས་ཀྱི་རིག་གཞུང་དེ་ད་ས་གནས་ཅིག་ལྷོ་ཨ་མེ་རི་ཀ་ངོས་ཕྱོགས་ལ་ད་ཅིག་གི་གོ་རྟོགས་སྤེལ་ཡ་གཙོ་བོ་ཅིག་བྱས། དེ་དང་མཉམ་པོ་ལ་ཨ་ནི་ཅིག་གི་གསོ་བ་རིག་པ་དང་རྩིས་ཀྱི་ཐོག་ནས་རིག་གཞུང་གི་ཐོག་ནས་ཕ་གིའི་ཡུལ་མི་ལ་ཅིག་འཕྲོད་བསྟེན་གྱི་ཐོག་ནས་ཞབས་ཞུ་སྒྲུབ་ཐུབ་ཡ་འོ་དེ་འདྲའི་ཅིག་གི་དམིགས་ཡུལ་གཙོ་བོ་བྱས་ནས་ད་རིང་སྐོར་སྐྱོད་དེ་འདུག་ད་ཧབ་ཏ་གསུམ་འགྲོ་ཆེད། དེའི་ནང་ལོགས་ནས་གཙོ་བོ་ཅིག་གི་བརྟག་དཔྱད་གནང་ཡ་དང་གསུང་བཤད་གནང་ཡ་དེ་ལས་རིམ་དེ་གཙོ་བོ་ག་རེ་ག་རེ་གནང་ཡ། ལས་རིམ་གཙོ་ཆེ་བ་ད་ང་ཚོ་ཕ་གི་ལ་གསོ་བ་རིག་པ་དང་རྩིས་ཀྱི་རིག་པ་དེ་ད་ཕ་གིའི་རིག་གཞུང་ཁྱབ་སྤེལ་བཏང་ཡ་དེ་དམིགས་ཡུལ་གཅིག་ཡིན་དུས། གཙོ་ཆེ་ཤོས་ད་ང་ཚོ་ལེག་ཅར་ལབ་དགོས་རེད། ཕ་གི་གཏམ་བཤད་མང་པོ་ཞེ་པོ་ཅིག་རེད། གཏམ་བཤད་དེ་གཙོ་ཆེ་བ་ད་ད་ལྟ་ལེ་ཊིན་ཨ་མེ་རི་ཀའི་གི་ལའི་སེན་སི་ཨོ་ཕི་སར་སྐུ་ངོ་ཚེ་དབང་ཕུན་ཚོགས་ལགས་ཀྱིས་འདུག་སེ་བྱས་ནས་འབྲེལ་མཐུད་བརྒྱུད་པ་བྱས་ནས་ད་ལྟ་ཨར་ཇེན་ཊི་ན་གི་ཆོས་ཚོགས་ད་ལྟ་བཀའ་བརྒྱུད་ཐེག་ཆེན་ཆོས་གླིང་གཙོ་བོ་ཁོ་རང་ཚོ་གི་འགན་བཞེས་བྱས། ཨ་ནི་ཅིག་འདི་བ་གི་ཡུ་ནི་ཝར་སི་ཊི་དང་ཨ་ནི་གཙོ་ཆེ་བ་ད་དུང་སྨན་ཁང་ཁག་ཆེན་པོ་དེ་འདྲས་ལ་དེ་གསོ་བ་རིག་པའི་ངོ་སྤྲོད་དང་དམིགས་བསལ་གྱི་ད་སེམས་ཁམས་རིག་པ་ཁོ་རང་ཚོའི་གི་ཅིག་སའི་ཀོ་ལོ་ཇི་པོ་རོབ་ལེམ་ལབ་དགོས་རེད། དེ་འདྲས་ཀྱི་སྒང་ལ་ཁོང་ཚོས་ད་གསོ་བ་རིག་པའི་གི་ཐོག་ནས་དེ་འདྲས་ཀྱི་ན་ཚ་སྒང་ལ་ངོས་འཛིན་ག་འདྲས་ཡོད་མེད་དང་བཅོས་ཐབས་ག་འདྲས་ཡོད་མེད་དེ་འདྲས་སྒང་ལ་ད་གཏམ་བཤད་ཤུགས་ཆེན་ཞིག་ཤུགས་ཆེན་པོ་ཅིག་བྱས་རེད། དེ་དང་མཉམ་པོ་ལ་ད་རྩིས་ཀྱི་བོད་མི་བོད་ལུགས་ཀྱི་རྩིས་དང་ཡང་ཅིག་ཁོང་ཚོ་ཝེ་སི་ཊརན་གྱི་ཨེ་སི་ཊོ་ལོ་ཇི་དེ་ཁོང་ཚོའི་གི་ལྟ་སྟངས་དེ་གཅིག་པ་འདྲ་ཞིག་ལྟ་བསྡད་ཀྱི་འདུག་བ། ད་ཡིན་ནའི་ད་རིང་གི་ང་ཚོའི་གི་གཏམ་བཤད་དང་དེ་འདྲའི་གི་ཐོག་ནས་ཡང་བོད་ཀྱི་རྩིས་རིག་པ་དེ་ཡང་ཅིག་དམིགས་བསལ་གྱི་ཁྱད་ཆོས་མ་འདྲ་ཅིག་ཡོད་པ་ཅིག་དངོས་གནས་ངོ་སྤྲོད་ཡག་པོ་བྱུང་ཐུབ་སོང་དྲན་སོང་། ད་རྣམ་པ་ཚོ་གི་ད་རིང་གི་ད་ སྐོར་སྐྱོད་འདིའི་ཐོག་ཉམས་མྱོང་ཐོག་ནས་ཅིག་བོད་པའི་གི་ད་སྨན་སྦྱོར་བ་འདི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ངོས་འཛིན་འདྲ་ཅིག་དང་ཡིད་ཆེས་འདྲ་ཅིག་ག་ཚོད་སླེབས་ཤག་ཟེར་དྲན་འདུག། སྤྱིར་བཏང་ཕ་གིའི་ས་གནས་ད་ལེ་ཊིན་ཨ་མེ་རི་ཀ་ལ་རྒྱ་མིའི་སྨན་བེད་སྤྱོད་གཏོང་མཁན་མང་པོ་ཡོད་རེད། སྤྱིར་བཏང་གི་ད་ཨ་ཀུ་པང་ཅར་ལབ་ཡ་དེ་ཚོ་ཡོངས་གྲགས་རེད་ཤག། དེ་ག་ནང་བཞིན་ཧོ་མོ་པེ་ཐི། ཨ་ནི་ཨ་ཡུར་ཝེ་ད་གི་མང་པོ་འདུག། ད་ང་ཚོའི་གི་གཏམ་བཤད་བཤད་ཞུ་དུས་ཁྱེད་ཚོའི་སྨན་དང་ཨ་ཡུར་ཝེ་ད་འདྲ་བོ་འདུག། ག་འདྲ་རེད་པས་ལབ་དྲི་བ་དེ་འདྲ་མང་པོ་སླེབས་ཡོང་གི་འདུག། ཨ་ནི་ད་ཅིག་གསོ་བ་རིག་པའི་གི་ད་རིང་གི་ཅིག་བོད་སྨན་ལབ་དུས་ཁོང་ཚོ་ཅིག་མང་ཆེ་ཅིག་ད་ག་ལ་མང་ཆེ་ཅིག་གསར་པ་འདྲ་ཆགས་བསྡད་དུས་བོད་སྨན་ལབ་དུས་ཅིག་གི་དོ་སྣང་ཤུགས་ཆེན་པོ་ཞིག་ཡོང་བ་ཅིག་མ་འདྲ་བ་ཅིག་ཁྱད་ཆོས་མ་འདྲ་བ་ཡོད་པ་ཅིག་དེ་འདྲ་བྱུང་བསྡད་ཀྱི་འདུག། དམིགས་བསལ་གྱི་ད་དེང་སང་གི་དུས་ཚོད་ད་ཅིག་ཕྱི་ལུགས་ཀྱི་སྨན་ཤུགས་ཆེན་པོ་ཡོད་དུས། དེ་མཉམ་པོ་ལ་ནི་སྲོལ་རྒྱུན་གྱི་སྨན་ལ་ཕར་ཁ་ཕྱོགས་དེ་ད་མང་པོ་ཞིག་གྱུར་བསྡད་ཡོད་དུས་ཅིག་གསོ་བ་རིག་པའི་གི་ཐོག་ནས་ཅིག་གི་ཚང་མས་ཀྱི་དོ་སྣང་ཤུགས་ཆེན་པོ་ཅིག་དངོས་གནས་ཀྱི་དོ་སྣང་ཙམ་མ་ཡིན་པར་ཅིག་དངོས་གནས་ཡིད་ཆེས་བརྟན་པོའི་ཐོག་ནས་ཁོང་ཚོ་ད་ང་ཚོའི་གཏམ་བཤད་ཙམ་མ་ཡིན་པར་གཏམ་བཤད་ཀྱི་བརྒྱུད་ནས་ཁོང་ཚོ་གི་ཅིག་ང་ཚོ་དེ་འདྲའི་ནད་པ་ལྟ་འདོད་འདུག། ཨ་ནི་དེ་འདྲའི་ལབ་ནས་ཅིག་ནད་པ་ལྟ་ག་ཡོང་མཁན་གྱི་མང་པོ་བྱུང་སོང་། ད་སྤྱིར་བཏང་ད་ཅིག་ག་རེ་ཟེར་དེ་དེ་བ་ནས་ད་དབུས་ལ་ཡ་ནད་པའི་གི་ཅིག་རིགས་དང་ཨ་ནི་ད་ཕ་གི་ནུབ་ཕྱོགས་ཀྱི་ཅིག་ནད་པའི་གི་འདི་བར་ནད་གཞི་བར་ལ་དབྱེ་བ་འདྲ་ག་རེ་ཟེར། ལགས་ལགས། དེ་ལྟར་ད་ཁོ་ས་གནས་དང་དེ་ག་ནང་བཞིན་ཟས་སྤྱོད་དང་དེ་འདྲའི་རྐྱེན་གྱིས་ན་ཚ་ད་ཨེ་ཤ་ཡ་གི་དང་ཕ་ནུ་ཕ་གི་དེ་ན་ཚ་དེ་ཁྱད་པར་འདྲ་ད་ང་རང་གི་ཚོར་སྣང་འདྲ་ག་རེ་བྱུང་སོང་ན་ད་ཕ་ནུ་ཕ་གི་ཁོ་ཚོའི་ཟས་སྤྱོད་དེ་དཔེ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག། ཤ་རིགས་ཀྱི་ནད་རིགས་ཤུགས་ཆེན་པོ་བསྟེན་དགོས་ཡ་ཅིག་རེད་བ། ཡང་ཅིག་མ་ཟ་མཁན་ཅིག་ཡང་རྩ་བ་ཉིད་ཟ་གི་ཡོད་མ་རེད། བསྟེན་མཁན་ཅིག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་ཐུབ་མཁན། དེ་ག་ནང་བཞིན་ཆང་རག་ཤུགས་ཆེན་པོ་ཞེ་པོ་བསྟེན་ཐུབ་མཁན་ཅིག། དེ་ག་ནང་བཞིན་ཅིག་ཁོང་ཚོ་ཡིས་ང་ཚོའི་ད་ཞག་རྩི་རིགས་དེ་ལབ་དགོས་རེད། Dairy products ལབ་དགོས་རེད། ཅིས་འདྲ་བོ་དེ་འདྲའི་ཤུགས་ཆེན་པོ་བསྟེན་ཡོང་དུས་ན་ཚ་མང་པོ་ཅིག་ཁྲག་རྩའི་གི་ན་ཚ་དེ་འདྲ་ཀོ་ལེ་སི་ཊོ་རོལ་ལབ་ཀྱི་འདུག། ཀོ་ལེ་སི་ཊོ་རོལ་ན་ཚ་མང་པོ་ཡོད་དེ་གི་ད་ག་ནང་བཞིན་ཁྲག་ཤེད་དེ་འདྲའི་གྲིབ་སྐྱོན་གྱི་ན་ཚ་མང་པོ་ཡོད་དེ་གི། གཙོ་ཆེ་བ་ད་ང་ཚོའི་གསོ་བ་རིག་པའི་ཐོག་ནས་བཤད་ན་རླུང་གི་ན་ཚ་ལབ་དགོས་རེད། སེམས་ཁམས་ཀྱི་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་རྒྱུ་དེ་འདྲའི་ན་ཚ་ད་ཁྱབ་ཆེ་བ་ཅིག་དེ་འདྲའི་འགྲོ་རེད་ཤག། ང་ཚོའི་བོད་པའི་ནང་ཡིན་ན་ད་མང་ཚོགས་རྩིས་བརྐོ་ཡ་ཟེར་གྱི་བག་ཆགས་ཞིག་ཡོད་རེད་བ། ཡིད་ཆེས་བྱས་ཁོང་ཚོ་མི་རིགས་ཤིག་ཡིན་ན་རིག་གཞུང་གསར་པ་སླེབས་དུས་རྩིས་བརྐོ་མཁན་དེ་སླེབས་དགོས། རྩིས་བརྐོ་མཁན་དཔེ་མང་པོ་སླེབས་ཀྱི་འདུག། དེ་རྩིས་ཀྱི་ད་ཁོང་ཚོས་དང་པོ་ང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། རྩིས་ལབ་དུས་ཁོང་ཚོའི་མཐོང་སྣང་ལ་ཅིག་ཧོ་རོ་སི་ཀོབ་ལབ་དུས་ཅིག་ཚེ་རབས་ལས་རྩིས་མ་གཞི་མཐོང་གི་ཡོད་མ་རེད། ད་ང་ཚོའི་འདི་ནང་ལོགས་རྩིས་ནང་ལོགས་ལ་ནི་སྨན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་ག་ནང་བཞིན་གྱི་འདི་ནང་ལོགས་ལ་རྩིས་ཀྱི་སྐོར་སྟངས་དེ་ཕྱི་ལུགས་དང་རྩིས་དེ་རྦད་ལོགས་ཀ་ཆགས་བསྡད་དུས། སྐོར་མཁན་ད་མེད་པ་རྩ་བ་ཉིད་ནས་མ་རེད་ཤག། དེ་སྐོར་མཁན་དཔེ་མང་པོ་སླེབས་བསྡད་ཀྱི་འདུག། ཨ་ནི་སྐོར་བ་ཚར་བའི་གཞུག་གུ་ལ་དངོས་གནས་ཁོང་ཚོས་ཀྱི་ཅིག་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་དངོས་གནས་ཧང་སང་ཡས་དང་དེ་འདྲའི་གི་གནས་ཚུལ་ཡོང་གི་འདུག། ད་ང་རང་གི་སྒེར་གྱི་ངོས་ནས་ད་རིང་གི་སྐོར་སྐྱོད་དེ་གི་ཐོག་ནས་ཞུས་ན་ཅིག་ཚང་མས་ད་ལྟ་ང་ཚོ་ས་ཆ་ཁག་ས་གསུམ་འདྲ་བོ་ཆགས་ཡོད་ར། ཅིག་ཨར་ཇེན་ཊི་ན་ལ་ཉི་མ་བདུན་རེད། ཨ་ནི་ཅི་ལི་ལ་ཉི་མ་ས་ཆ་ཁག་གཉིས་འདུག། ཉི་མ་གསུམ་དང་ནིའུ་ཛི་ལ་ཉི་མ་གཉིས། ཨ་ནི་ཀོ་ལོམ་བི་ཡ་ལ་ཉི་མ་ལྔ། ལབ་དུས་དུས་ཚོད་ཞེ་པོ་ཐུང་ཐུང་འདུག་ཁོང་ཚོ་གི། མང་པོ་ཅིག་ད་ཡུ་ནི་ཝར་སི་ཊི་དེ་བ་ལ་ལེག་ཅར་སྤྲད་དུས་ང་ཚོ་ལེག་ཅར་གཅིག་མ་ཞིག་ཡོང་ཐུབ་ཀྱི་མེད་དུས་ཁོང་ཚོ་ལ་དངོས་གནས་ཀྱི་དེ་ལས་ད་ཊོ་པིག་མང་པོ་གི་ཐོག་ནས་ལེག་ཅར་བྱུང་ན་ཡག་པོ་འདུག། མ་འོངས་པ་ཅིག་གི་དུས་ཚོད་ཏོག་ཙམ་རིང་ཙམ་དེ་འདྲ་ཡོང་ཐུབ་ན་ཡག་པོ་འདུག་དེ་འདྲ་གསུང་མཁན་མང་པོ་འདུག། ད་དེ་ག་ནང་བཞིན་གྱི་ནད་པ་ཡིན་ནའི་གི་ཅིག་ད་ང་ཚོའི་གི་ངོས་ནས་ད་ཟས་སྤྱོད་སློབ་སྟོན་མཉམ་པོ་ལ་ནི་ཅིག་གི་སྨན་དང་དེ་འདྲའི་ཐོག་ནས་སྨན་བཅོས་ཀྱི་དེ་ཐབས་ལམ་མང་པོ་བྱས་ཡོད་དུས། ཁོ་ཚོ་གི་ཅིག་ནད་པ་མང་པོ་ཅིག་ད་ཨེ་པོའིན་མེན་མ་རག་གི་དེ་ཚོའི་གནས་ཚུལ་བྱུང་ཡོད་རེད། ད་ག་དུས་ཚོད་ཐུང་ཐུང་ཡིན་དུས་དེ་འདྲ་སོང་ཙང་ད་འདི་འདྲའི་གི་ཐོག་ནས་ཚང་མས་གི་དོ་སྣང་བྱེད་སྟངས་དང་འདི་འདྲའི་ཐོག་ལ་ལྟ་ཡོང་དུས་ད་ཅིག་མ་འོངས་པ་ད་དེ་འདྲའི་གི་སྐོར་སྐྱོད་དེ་ལམ་ཁ་གསལ་བོ་ཅིག་ཆགས་འདུག་ད་མཐོ་སློབ་ཁག་དེ་འདྲའི་ནང་ལོགས་ལ་ཅིག་དེ་འདྲའི་ལེག་ཅར་དང་གསུང་བཤད་དེ་འདྲ་གནང་བའི་སྐབས་ལ་ཅིག་ད་ཁོ་རང་ཚོ་གི་ཡང་ཅིག་ངོས་འཛིན་འདྲ་ཅིག་ག་འདྲ་རེ་ཞིག་བྱེད་ཀྱི་རེད། ད་ལྟ་ང་ཚོ་མཐོ་སློབ་ད་མཐོ་སློབ་ཆེན་པོ་ཞེ་པོ་རེད་འདུག་ཨ། མཐོ་སློབ་དཔེར་ན་ཆ་བཞག་ན་ཀེ་ཐོ་ལིག་ཡུ་ནི་ཝར་སི་ཊི་དེ་འདྲའི་འདུག་ད་དཔེར་ན་དེ་འདྲའི་ནང་ལོགས་ནས་ཡང་ཌི་པཱར་མེན་ཊི་ལོགས་ཀ་མང་པོ་འདུག་ཨ། ཌི་པཱར་མེན་ཊི་དམིགས་བསལ་གྱི་ད་ལྟ་ང་ཚོའི་གི་དེའི་ནང་ལོགས་ལ་ཁོང་ཚོའི་གི་སའི་ཀོ་ལོ་ཇིསི་ཌི་པཱར་མེན་ཊི་ལབ་ཀྱི་འདུག་ཨ། དེ་གི་སེམས་ཁམས་རིག་པའི་གི་ཌི་པཱར་མེན་ཊི་འདི་འདྲའི་གི་ཐོག་ནས་ང་ཚོའི་གི་ཅིག་ད་བོད་སྨན་གྱི་ཐོག་ནས་སེམས་ཁམས་རིག་པ་ལ་ཅིག་གི་མེན་ཊལ་ཀེར་ལབ་ར། དེ་འདྲའི་ཐོག་ནས་སྨན་བཅོས་ག་འདྲ་ཡོད་མེད། ངོས་འཛིན་ག་འདྲ་ཡོད་མེད། དེ་འདྲ་ལ་ཁོང་ཚོ་ད་རེས་ཤུགས་ཆེ་ཅིག་རེད་ཤག་ང་ཚོ་ལེག་ཅར་བཅར་མཁན་མང་ཆེ་ཅིག་སེམས་ཁམས་རིག་པའི་གི་སློབ་ཕྲུག་དང་ཨ་ནི་སེམས་ཁམས་རིག་པའི་གི་ཅིག་ག་ལབ་རེད། ཨེམ་ཆི་དེ་འདྲའི་ཤ་སྟག་རེད་ཤག་དེ་ག་ནང་བཞིན་གྱི་ཡང་ཡུ་ནི་ཝར་སི་ཊི་འགའ་ཤས་ལ་ཡང་ཅིག་ཐེ་ར་པིསི་ལབ་ཀྱི་རེད་བ། དཔྱད་ཀྱི་ཐོག་ནས་ལག་ལེན་གནང་མཁན་ཡང་ཐེ་ར་པིསི་རྐྱང་རྐྱང་དེ་འདྲ་ཕེབས་འདུག་དེ་ཡང་གསོ་བ་རིག་པའི་ཐོག་ནས་བརྟག་ཐབས་ཀྱི་རིག་པ་ག་འདྲ་ཡོད་མེད། ཡང་ཅིག་དཔྱད་ཀྱི་ལག་ལེན་མང་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་ཅིག་ཁོང་ཚོ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་འདུག་དེ་སོང་ཙང་ད་རིང་གི་སྐོར་སྐྱོད་འདི་ད་ཡུ་ནི་ཝར་སི་ཊི་དང་དམིགས་བསལ་གྱི་སྨན་ཁང་དེ་འདྲའི་ཡང་སྨན་ཁང་དཔེར་ན་ ཨར་ཇེན་ཊི་ན་ལ་སྨན་ཁང་མི་ལི་ཊ་རི་མེན་ཧོ་སི་པི་ཊལ་ལ་ཕྱིན་རེད། དེ་ག་ནང་བཞིན་ཇེ་ནེ་རལ་ཧོ་སི་པི་ཊལ་ཆེན་པོ་ཞེ་པོ་དེ་འདྲས་འགྲོ་དུས། ཁོ་རང་ཚོ་ཕྱི་ལུགས་ཨེམ་ཆི་རེད་དེ། ཡང་ཅིག་བོད་སྨན་གྱི་ཐོག་ནས་ཡང་ཅིག་ཁོ་ཚོས་དོ་སྣང་ཤུགས་ཆེན་པོ་བྱེད་བསྡད་ཡོད་ཅིག་རེད་ལ། དེ་ག་ནང་བཞིན་གྱི་གུ་ཡངས་པོ་ཞིག་མཐོང་སོང་། ཅིག་མ་འོངས་ཅིག་ནད་པའི་སྒང་ལ་གཙོ་བོ་ཆེ་བ་བསམ་བློ་བཏང་བསྡད་མཁན་ཅིག་ཕྱི་ལུགས་ཙམ་མ་ཡིན་པ་འདིའི་ནང་ལོགས་ལ་ཅིག་ཡང་རིག་གཞུང་འདྲ་མ་འདྲ་གི་ཐབས་ལམ་འཚོལ་བསྡད་མཁན་འོ་འདི་འདྲ་ཅིག་དོ་སྣང་བྱུང་སོང་། ཁོ་ཚོས་ཅིག་ཨོ་པན་མའིན་ཌི་འདྲ་བོ་ར། ད་ལྟ་གོང་དུ་གསུངས་པ་ལྟར་ཐེངས་འདིའི་བོད་ཀྱི་སྨན་རྩིས་ཟུང་ཤེས་ལས་རིམ་དེ་ཚགས་ཚུད་པོ་བྱུང་ཡོད་པས་མ་ཚད། ཁུལ་དེ་གའི་མཐོ་སློབ་ཁང་དང་བསྟི་གནས་ཁང་འདྲ་མིན་ནས་ལོ་རྗེས་མ་སླར་ཡང་བོད་སྨན་ཐོག་ཟབ་སྦྱོང་གནང་རྒྱུའི་གདན་ཞུ་ཡང་ཕུལ་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་རྩིས་བཟང་ངན་གྱི་ལོ་ཚིགས་རུ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3་པའི་ཚེས་29་དང་ཕྱི་ཟླ་5་པའི་ཚེས་8་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་གནམ་གྲུ་འབྱུང་འཕྲོད་ཆུ་གཉིས་བཅས་སྤྱིར་ཚེས་ཆ་བཟང་བ་ཡིན། དེ་སོང་ཙང་སྤྱིར་བཏང་ལས་དོན་གལ་ཆེའི་རིགས་གང་དང་གང་ཡིན་ཡང་ཉིན་འདིར་དབུ་འཛུགས་གནང་ན་བཟང་བ་ཡིན། བྱེ་བྲག་ཏུ་རི་མགོར་དར་ལྕོག་བཙུགས་རྒྱུ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཁང་པ་གསར་རྒྱག་ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ། སྙན་ངག་དང་བསྟན་བཅོས་བརྩམས་པ། བླ་མ་སོགས་ལ་ཡོན་འབུལ་བ། ལྷ་ཁང་དང་རྟེན་བཞེངས་པ། རབ་གནས་ཞུ་ཡས། གོས་གསར་པ་དང་རྒྱན་ཆ་གསར་པ་གྱོན་པ། སྐྲ་འཁྲུ་བ། གཡང་སྒྲུབ་སྒྲུབ་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཞོགས་པ་ནམ་ལངས་པ་ནས་ཉིན་གུང་ཆུ་ཚོད་2་པའི་བར་དུ་དྷི་ཊི་ཞེས་པ་དེ་རྒྱུག་གི་ཡོད་པས། ཉིན་གུང་ཆུ་ཚོད་2་པའི་བར་དུ་ནད་པར་གཤག་བཅོས་བཏང་བ་དང་ནད་པར་གཏར་སྲེག་སོགས་བྱས་ན་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། དེ་བཞིན་ཉིན་འདིར་གཤིན་གྱི་གནམ་སྒོ་ཟེར་བ་དེ་འཁེལ་གྱི་ཡོད་པས་གཤིན་པོའི་ཆེད་དུ་དགེ་བའི་ལས་དང་སྟོན་མོ་གནང་མི་རུང་བས་ངེས་པར་དུ་འཛེམ་དགོས། ཡང་འཕྲོད་སྦྱོར་བཟང་ཡང་ལོ་རྟགས་སྦྲུལ་དང་ལོ་རྟགས་རྟ་གཉིས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་ཡིན་མཁན་མི་ཚོས་ཉིན་དེར་ངན་པ་ཡིན། བོད་ཟླ་3་པའི་ཚེས་30་དང་ཕྱི་ཟླ་5་པའི་ཚེས་9་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་རླུང་གཉིས་བཅས། འཕྲོད་སྦྱོར་བཟང་ན་ཡང་ཉིན་འདིར་སྤྱི་ཡི་གནམ་སྒོ་འཁེལ་གྱི་ཡོད་པ་མ་ཟད། ཟླ་བའི་མཇུག་ཡང་ཡིན་པས་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་འབྲས་བུ་འབྲིང་ཙམ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ལས་དོན་གནང་དེ་ཡིན་མ་གཏོགས་སྤྱིར་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན། ལྷག་པར་དུ་ཕྱི་ལ་འགྲུལ་སྐྱོད་གནང་ཡས་དང་ཕན་ཚུན་གལ་ཆེའི་གྲོས་བྱས་རིགས་དང་རི་མགོར་རླུང་རྟ་བཙུགས་རྒྱུ་དང་སྐྲ་བྲེག་པ། གཏོར་རྒྱག་བརྒྱབ་པ། ཟོར་འཕེན་པ། ཁྱིམ་ཚང་གསར་པ་བཟུང་བ། གཞན་ཡང་བཟོ་ཡི་བྱ་བ་རྣམས་ལ་ངན། འོན་ཀྱང་ཉིན་འདིར་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྦྱོང་བ་དང་དགེ་བ་གསོ་བའི་ལས་ལ་འབད་དགོས། ཐུགས་རྗེ་གནང་།